བཀྲ་ཤིས་བདེ་ལེགས། ང་བྱང་ཀ་ལི་ཧྥོར་ནི་ཡའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་དཀོན་མཆོག་བཀྲ་ཤིས་ཡིན། ཨ་ནི་ད་རེས་དེ་ང་ཚོ་San Francisco Bay Area Team Tibet ཐུན་མོང་ནས་ཨ་ནི་གསལ་བསྒྲགས་གལ་ཆེན་པོ་ཞིག་ཞུ་ཡ་ཅིག་ཡོད། བཀྲ་ཤིས་བདེ་ལེགས། ངའི་མིང་སྐལ་བཟང་ཡིན། ང་བྱང་ཀ་ལི་ཧྥོར་ནི་ཡ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཞོན་ཡིན། ད་ལྟ་ཚོགས་གཙོ་ལགས་ཀྱིས་གསུངས་པ་ནང་བཞིན། ཨ་ནི་ང་ཚོ་Bay Area Team Tibet ངོས་ནས་ཨ་ནི་རིང་མིན་ཕྱི་ཟླ་བདུན་པའི་ཚེས་1་ཉིན་མོ་དེ་ལ་ཡ། ཨ་ནི་ང་ཚོ་རྒྱ་མི་གཞུང་ཚབ་མདུན་ལ་ཡ་ཞོགས་ཀའི་ཆུ་ཚོད་10་པ་ནས་12་བར་ལ་ཡ། ཨ་ནི་སྐད་འབོད་ཅིག་གོ་སྒྲིག་ཞུ་གི་ཡོད་རེད། ཨ་ནི་སྐད་འབོད་གོ་སྒྲིག་ཞུ་དགོས་པ་དེ་ད་ཚང་མས་མཁྱེན་གསལ་རེད། འདི་ལོ་ཕྱི་ཟླ་གསུམ་པའི་ནང་ལོགས་ལ་ཡ་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་ཐོག་ལ་མི་རིགས་མཐུན་སྒྲིལ་དང་ཡར་རྒྱས་ཁྲིམས་ལབ་ཡ་ཅིག་ཨ་ནི་Ethnic Unity and Progress Law ཞེས་པའི་གི་ཨ་ནི་ཁྲིམས་ཅིག་འདུག་སེ་གཏན་འབེབས་གནང་ཡོད་རེད། རྒྱ་མི་གཞུང་གི་ཁྲིམས་དེ་ཕྱི་ཟླ་བདུན་པའི་ཚེས་1་ནས་ལག་བསྟར་བྱེད་ཀྱི་ཡོད་རེད། ཁྲིམས་དེ་ལག་བསྟར་བྱས་པ་ཡིན་ན། ཨ་ནི་ང་ཚོ་བོད་མི་རིགས་ཀྱི་མཐུན་སྒྲིལ་དང་། བོད་ཀྱི་ཆོས། སྐད་ཡིག་རིག་གཞུང་ཙམ་མ་ཟད། བོད་མི་རིགས་ཁོ་རང་ཨ་ནི་རྩ་མེད་བཟོ་ཡ་གི་ཁྲིམས་ཅིག་ཆགས་བསྡད་ཡོད་རེད། སོང་ཙང་ཁྲིམས་འདི་ཕྱིར་འཐེན་དང་མཚམས་འཇོག་དགོས་ཡ་གི་ཆེད་དུ་ང་ཚོ་ངོ་རྒོལ་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ག་ལ་ཡ། ཕྱི་ཟླ་བདུན་པའི་ཚེས་1་འདི་རེས་གཟའ་ལྷག་པ་འཁེལ་བསྡད་ཡོད་རེད་དེ། འདིའི་ཉིན་མོ་དེ་རྣམ་པ་ཚོ་སོ་སོ་རྒྱལ་ཁབ་དང་མི་རིགས་ཀྱི་དོན་དུ་ཨ་ནི་ཉི་མ་གཅིག་ལས་ཀ་ནས་དགོངས་པ་ཞུ་དགོས་ན་ཡང་དགོངས་པ་ཞུས་བྱས། ཨ་ནི་སྐད་འབོད་ལ་ཡང་ངེས་པར་དུ་མཉམ་ཞུགས་གནང་རོགས་གནང་ཞེས་ང་ཚོ་འབོད་སྐུལ་ཞུ་གི་ཡོད། བཀྲ་ཤིས་བདེ་ལེགས་ཚང་མ་ལོ། My name is Tenzin Yankee and I'm co-president of Students for Bay Area Free Tibet. I'm here to share that Tibetans all over the world will be protesting against China's Ethnic Unity and Progress Law. The Bay Area will also be having our very own protest Wednesday, July 1st, in front of the Chinese consulate in San Francisco. This law aims to create a homogenous Chinese nation by erasing Tibetan culture and identity. It comes into effect in China on July 1st, so it is crucial that everyone joins us in order to oppose it. Our brothers and sisters in Tibet are going to be hurt by this implementation. We have fallen victim to too many human rights violations, and we will not stand for any more. So I call on Bay Area youth to come and we can do our part in fighting for a free Tibet. བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་འཛིན་དབྱངས་ཅན་ཡིན། ང་རང་ནི་བྱང་ཀ་ལི་ཧྥོར་ནི་ཡ་རྣམ་དཔྱོད་སྐྱེད་ཚལ་གྱི་སློབ་མ་ཞིག་ཡིན། 2026་ཕྱི་ཟླ་གསུམ་པའི་ནང་རྒྱ་མིའི་གཞུང་གིས་ཁྲིམས་ཤིག་གཏན་འབེབས་བྱས་ཡོད་རེད། ཁྲིམས་དེ་མི་རིགས་མཐུན་སྒྲིལ་དང་ཡར་རྒྱས་ཀྱི་ཁྲིམས། Ethnic Unity and Progress Law ཞེས་པ་དེ་རེད། རྒྱ་མིའི་གཞུང་གིས་ཁྲིམས་དེ་ཕྱི་ཟླ་བདུན་པའི་ཚེས་1་ནས་ལག་བསྟར་བྱེད་ཀྱི་ཡོད་རེད། ཁྲིམས་འདི་ལག་བསྟར་བྱས་པ་ཡིན་ན། ང་རང་ཚོ་བོད་ཀྱི་སྐད་ཡིག་དང་རིག་གཞུང་ཙམ་མ་ཟད། བོད་མི་རིགས་རྩ་མེད་བཟོ་ཡག་གི་ཁྲིམས་ཤིག་ཡིན་སྟབས། ཕྱི་ཟླ་བདུན་པའི་ཚེས་1་གཟའ་ལྷག་པ་ཞོགས་པ་ཆུ་ཚོད་10་པ་ནས་12་བར་སན་ཧྥ་རན་སིས་ཀོ་རྒྱ་མིའི་གཞུང་ཚབ་མདུན་དུ་SF Team Tibet གིས་རྒྱ་ནག་གཞུང་ལ་ཁྲིམས་འདི་ཕྱིར་འཐེན་དང་མཚམས་འཇོག་དགོས་པའི་སྐད་འབོད་ངོ་རྒོལ་ཞིག་གོ་སྒྲིག་གནང་རྒྱུ་ཡིན། བྱས་ཙང་མི་མང་དང་དམིགས་བསལ་གྱི་ང་རང་ཚོ་གཞོན་སྐྱེས་གང་མང་མང་སྐད་འབོད་ལ་མཉམ་ཞུགས་གནང་རོགས་ཞུ་ཡ་ཡིན། ཚང་མ་ཕྱི་ཟླ་བདུན་པའི་ཚེས་1་ཉིན་མཇལ་ཡོང་། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ངའི་མིང་ལ་བློ་བཟང་རྡོ་རྗེ་ཡིན། ང་སན་ཧྥ་རན་སིས་ཀོ་ས་གནས་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ། དེ་རིང་ང་ཚོ་འདིར་འཛོམས་དགོས་པའི་རྒྱུ་མཚན་གཙོ་བོ་རུ་འདི་ད་ལྟ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་དཀོན་མཆོག་བཀྲ་ཤིས་ལགས་རེད། ཨ་ནི་ཚོགས་གཞོན་སྐལ་བཟང་རྡོ་རྗེ་ལགས་འདུག་དེ་དང་ད་ནི་ཞིག་བོད་རང་དབང་སློབ་ཕྲུག་ཚོགས་པ་ད་ནི་ཞིག་རྣམ་དཔྱོད་སྐྱེད་ཚལ་སློབ་མ་ངོས་ནས་ཡང་དུ་ཕྱི་ཟླ་བདུན་པའི་ཚེས་1་རེས་གཟའ་ལྷག་པ་ཞོགས་ཀའི་ཆུ་ཚོད་10་པ་ནས་ཉིན་གུང་ཆུ་ཚོད་12་བར་རྒྱ་མིའི་གཞུང་ཚབ་མདུན་ལ་ཡང་ང་ཚོ་དུ་སྐད་འབོད་ཅིག་གོ་སྒྲིག་ཞུ་གི་ཡོད་རེད། འདི་སྐད་འབོད་གོ་སྒྲིག་ཞུ་དགོས་རྒྱུ་མཚན་ད་འདི་ཆ་ཚང་ཞིག་ཏུ་མ་གསུངས་གནང་སོང་། དེ་ལ་ཡང་ཨ་ནི་ང་ཚོ་ས་གནས་གཞོན་ནུ་ལྷན་ཚོགས་ཀྱི་ངོས་ནས་དང་ད་ནི་ཞིག་གི་བྱང་ཀ་ལི་ཧྥོར་ནི་ཡ་བོད་དོན་ལས་འགུལ་ཚོགས་ཆུང་Team Tibet གི་ངོས་ནས་སྐད་འབོད་ཞིག་གོ་སྒྲིག་ཞུས་པ་ནང་བཞིན་ཨ་ནི་དེ་ས་གནས་གནས་བཞུགས་མི་མང་ཚང་མ་དེ་སྐད་འབོད་དེ་ཡང་གལ་ཆེ་དོན་ཆེ་བརྩིས་བྱས་མཉམ་ཞུགས་ཆ་ཤས་ངེས་པར་དུ་ལེན་རོགས་གནང་ཞེས་འབོད་སྐུལ་ཞུ་ཡ་ཡིན། ཐུགས་རྗེ་ཆེ། ཁམས་བཟང་རྣམ་ལྷན་རྒྱས་ཡ། ངའི་མིང་ལ་བསྟན་པ་ཅན་ཞུ་གི་ཡོད། ང་Bay Area Friends of Tibet གི་ཚོགས་གཞོན་གྱི་འགན་ཅིག་འཁྱེར་བསྡད་ཡོད། ད་ང་ཚོ་ད་རེས་སྤྱི་ཟླ་བདུན་པའི་གི་ཚེས་1་དེ་གལ་ཆེན་པོ་ཞེ་པོ་ཅིག་ཡིན་པའི་ཐོག་ནས་ཚང་མས་ཀྱི་དེ་ཡ་ཕེབས་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་།